ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་བསྟན་འཛིན་ཚེ་སྐྱིད་ཊེ་རོ་ཌི་ཝའིན་གའི་ཌེན་སི་གི་ཅེ་ནལ་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་ལྟ་འདིའི་ལོ་རྟགས་ནང་ནས་ལོ་རྟགས་བྱི་བ་གླང་སྟག་བྱི་བ་གླང་སྟག་དེ་ཚར་བ་བྱས། ད་ལྟ་ཡོས་ལོ་པ་ཡོས་ལོ་པ་དེ་ཚོའི་ཆེད་དུ་ཡིན། ད་ལྟ་གི་མོ་འདི་ར། ད་ལྟ་གི་མོ་འདི་ད་ལྟ་སྤྱི་ཟླ་དྲུག་པ་ཇུན་འགོ་བཙུགས་ཚར་ཟེར་བ། ཇུན་བྱས། ཨ་ནི་བོད་ཟླ་ཡིན་ན་ད་ལྟ་བོད་ཟླ་བཞི་པ་ས་ག་ཟླ་བ་ཐུག་བསྡད་ཡོད་ར། འོ་འདི་ད་ལྟ་འདི་ཟླ་བ་འདི་ནང་ལ་ཨ་ནི་ཁྱོད་རང་གི་མི་ཚེ་ཁྱོད་རང་གི་མི་ཚེ་ནང་ལ་ག་རེ་ག་རེ་བྱུང་ཡ་རེད་འདུག་ར། ཟླ་བ་འདིའི་ནང་ལ་དམིགས་བསལ་ག་རེ་ག་རེ་མེ་ཇོར་ཨི་ཤུ་ལ་ར་ཆེན་པོ་འདྲ་ག་རེ་ག་རེ་བྱུང་ཡ་རེད་འདུག་འདིའི་སྐོར་ལ་རེད། ཨ་ནི་ད་ལྟ་ཁྱོད་རང་གི་གནས་སྟངས་ག་འདྲ་འགྲོ་བསྡད་ཤག་ཨ་ནི་ཟླ་བ་འདི་ནང་ལ་ག་རེ་ག་རེ་བྱུང་ཡ་རེད་འདུག་འདིའི་སྐོར་ལ་སྟོན་ཡ་ཡིན་ར། དེའི་སྐོར་ལ་ཊེ་རོ་ཁཱཌ་སྟོན་ཡ་ཡིན། ཨ་ནི་ཁྱོད་རང་གིས་མགྱོགས་པོ་མགྱོགས་པོ་བརྙན་ཐུང་འདི་ལ་མགྱོགས་པོ་མགྱོགས་པོ་བརྙན་ཐུང་འདི་ལ་དགའ་རྟགས་ཤིག་གནང་། ཨ་ནི་ཅེ་ནལ་འདི་ལ་སབ་སི་ཀ་རའིབ་གནང་རོགས་གྱིས། ཨ་ནི་ཁྱེད་རང་གི་ནང་མི་སྤུན་མཆེད་གཉེན་ཉེ་གྲོགས་ནང་ལ་ཡང་ལོ་རྟགས་ཡོས་ལོ་པ་ཡོད་མཁན་དེ་ཚོ་ལ་ཨ་ནི་འདི་བརྙན་ཐུང་འདི་ཕར་ཚུར་བཏང་རོགས་གྱིས། ཤེར་ལ་ཡིན་ར་ཤེར་བྱེད་རོགས་གྱིས་ཞུ་ཡ་ཡིན། ཡང་ནི། ད་ལྟ་འདི་དེ་ཁྱེད་རང་གི་ད་ལྟ་གནས་སྟངས་ཁྱེད་རང་གི་སེམས་པའི་ཚོར་བ་ལབ་དགོས་རེད། འཚོ་བ་ལབ་དགོས་རེད། ག་འདྲས་འགྲོ་བསྡད་འདུག་ར་དེའི་སྐོར་ལ་ཡིན། ཨ་ནི་སྐོར་ནས་ཅིག་སྟོན་པ་བྱེད། ཨ་ནི་ད་འདི་དེ་ག་རེ་ཡིན་ལབ་ན་ཁྱོད་རང་ལ་ཟླ་བ་སྤྱི་ཟླ་དྲུག་པ་ལབ་དགོས་ར། སྤྱི་ཟླ་དྲུག་པ་འདི་ནང་ལ་ག་རེ་ག་རེ་བྱུང་ཡ་རེད་འདུག་ང་ཚོ་བོད་པའི་བརྩིས་ན་བོད་ཟླ་བཞི་པ་ར། བོད་ཟླ་བཞི་པ་ནང་ལ་ག་རེ་ག་རེ་བྱུང་ཡ་རེད་འདུག་དེའི་སྐོར་ལ་ཡིན། ཡ། འོ་ཡ་ད། འོ་ཡ་ད། ང་ཚོ་ཡི་དང་པོ་ཀར་འདི་ལེན་གྱི་ཡིན་ར། དང་པོ་ད་ལྟ་ཁྱོད་རང་གི་གནས་སྟངས་ཡིན། ད་ལྟ་ཁྱོད་རང་གི་གནས་སྟངས་ཀྱི་ཆེད་དུ་ཀར་དེ་གི་དེ་སླེབས་སོང་། ཨ་ནི་དེ་གའི་སླེབས་པ་ཡིན་ན་ནི་ཁྱོད་རང་གི་ད་ལྟ་ཁྱོད་རང་གི་སེམས་ནང་ལོགས་ལ་ཤུགས་ཆེན་པོ་དེ་འགྲོ་བསྡད་ཤག་འོ་ད་ས་ག་ཟླ་བ་རེད། བོད་ཟླ་བཞི་པ་རེད་ལབ་ཡ་ཆོག་ཨ་ནི་ད་ཆོས་བྱེད་དགོས་རེད་ལབ་ཡ་དེ་ཁྱོད་རང་གི་ད་ལྟ་ཤུགས་ཆེན་པོ་འགྲོ། སེམས་པ་བཟང་པོ་བྱེད་དགོས་རེད། མི་ལ་རོགས་པ་བྱེད་དགོས་རེད། ཨ་ནི་སེམས་པ་རྣམ་དག་བྱེད་དགོས་རེད་ལབ་ཡ་ཆོག་འོ་དེ་ཁྱོད་རང་གི་ད་ལྟ་སེམས་པ་ནང་ལ་ཤུགས་ཆེན་པོ་འགྲོ་ཡ་འགྲོ་དང་འོ་དེ་འདྲ་འགྲོ་བསྡད་ཤག་ཨ་ནི་ཁྱོད་རང་གིས་ད་ལྟ་ཁྱོད་རང་ལ་གཅིག་བྱེད་དགོས་བསམ་པ་ཡིན་ན་ཁྱོད་རང་ལ་སཔོར་ཊི་དཔེ་ཤུགས་ཆེན་པོ་འདུག་ད་སཔོར་ཊི་སིས་ཊེམ་ལབ་དགོས་ར། ཁྱོད་རང་ལ་དཔེ་ཤུགས་ཆེན་པོ་འདུག་པར་ཊི་ནར་ཡག་པོ་འདུག་ཨ་ནི་ཁྱོད་རང་ལ་ག་རེ་འདུག་ཅིག་བྱེད་དགོས་བསམ་པ་ཡིན་ན་ཁྱོད་རང་ལ་ཚང་མ་ཚང་བསྡད་ཀྱི་འདུག་ཅིག་འདུག་ར། ཨ་ནི་ཁྱོད་རང་གིས་ད་ལྟ་དམིགས་བསལ་གྱིས་བྱེད་ཀྱི་མི་འདུག་ཁྱོད་རང་ད་ལྟ་ལྷོད་ལྷོད་བྱས་ནས་ང་བྱེད་ཐུབ་ཀྱི་ཡོད་བསམ་བསྡད་བསྡད་ཆོག་འོ་དེ་འདྲ་འདུག་ཅིག་བསྡད་བསྡད་ཤག་ད་ཁྱོད་རང་ག་རེ་འདུག་ཅིག་ནས་རེད། ད་ང་ད་དེ་འདྲ་ཅིག་བྱེད་དགོས་འདུག་སོ་སོ་འཆར་གཞི་འདུག་ཅིག་ཡོད་ར། འཆར་གཞི་འདི་མ་བྱས་པ་བྱས་བསྡད་བསྡད་ཤག་ད་ཡིན་ནའི་ཁྱོད་རང་འཆར་གཞི་འདི་ཅིག་བྱས་པ་ཡིན་ན་ཁྱོད་རང་ལ་སཔོར་ཊི་སིས་ཊེམ་ལབ་དགོས་རེད། ཁྱོད་རང་ལ་ག་ལབ་ག་རེ་དགོས་ཡོད་ནས་ད་འདི་འོ་འདི་ཁྱོད་རང་གི་འཆར་གཞི་ཅིག་ཡོད་ར། འོ་འདི་བྱས་སྒྲུབ་ཡ་ལ་ག་རེ་འདྲ་ཅིག་དགོས་ཡོད་ནས་ཁྱོད་རང་ལ་ཚང་མ་ཚང་བསྡད་ཤག་ར། ད་ལྟ་དཀའ་ངལ་ཟེར་གྱི་མི་འདུག་སྤུན་ཀྱག་ནང་མི་ཚང་མ་གི་ད་ཡོད་ར་སཔོར་ཊི་ཡོད་རྒྱུ་འདྲ་ཅིག་འདུག་ཁྱོད་རང་ལ། ཁྱོད་རང་ལ་འདི་གང་ལ་ནི་ཁྱོད་རང་གི་དཀོན་མཆོག་གསུམ་ལ་དཔེ་དད་པ་བྱེད། ཁྱོད་རང་གི་ལྷ་བླ་མ་སོ་སོ་གི་ད་རྩ་བའི་བླ་མ་དང་ད་སུ་ལ་དཔེ་དད་པ་བྱེད་ཀྱི་ཡོད་ནས་འོ་འདི་གིས་ཁྱོད་རང་ལ་ལམ་སྟོན་དང་ལམ་འགྲོ་དཔེ་ཡག་པོ་གནང་གི་འདུག་ར། དེ་ཡིན་དུས་ཁྱོད་རང་མུ་མཐུད་ནས་ད་ག་རང་ཁྱོད་རང་གི་ད་ལྟ་སུ་ལ་དད་པ་བྱེད་ཀྱི་ཡོད་འདི་ལ་ཤུགས་ཆེན་པོ་དད་པ་བྱེད་ཡ་དང་སྨོན་ལམ་རྒྱག་ཡ་འགྲོ་ན་ཨ་ནི་ག་རེ་འགྲོ་ཡིན་ནས་འོ་འདི་བྱེད་བསྡད་པ་ཡིན་ན་འོ་འདི་གི་ལམ་འགྲོ་དཔེ་ཤུགས་ཆེན་པོ་ཁྱོད་རང་ལ་གནང་གི་འདུག་ར། དེ་འདྲའི་བསོད་བདེ་ཆེན་པོ་ར། དེ་འདྲའི་མི་ཚང་མ་སྨོན་ལམ་རྒྱབ་ཚད་ཚང་མ་ལ་ནི་ལམ་འགྲོ་རག་ཡ་བའི་ལས་ལ་ལམ་འགྲོ་རག་ཆོག་ཆོག་དེ་འདྲའི་བའི་ཡོད་མ་ར། དེ་འདྲའི་ཡོད་མ་ར། དེ་ཡིན་དུས་ཁྱོད་རང་ལ་ལམ་འགྲོ་དཔེ་ཤུགས་ཆེན་པོ་གནང་གི་འདུག་ར། ཁྱོད་རང་གིས་སུ་ལ་སྨོན་ལམ་བཏབ་ཀྱི་ཡོད་ནའི་འོ་འདི་དཔེ་འགྲོ་ཡག་པོ་གནང་གི་འདུག་ཁྱོད་རང་གིས་ད་ལྟ་དེ་འདྲའི་ཅིག་འགྲོ་བསྡད་ཡོད་ཀྱི་རེད། ཁྱོད་རང་གིས་གལ་སྲིད་དངོས་གནས་དེ་འདྲའི་འདི་ཐིག་པོ་ད་ལྟ་གནས་སྟངས་འདི་ཁྱེད་རང་གི་ད་ལྟ་གི་གནས་སྟངས་རེད། ད་ལྟ་འདི་ཐིག་པོ་བྱུང་བ་ཡིན་ན་ཁྱེད་རང་གིས་ཡེས་ལབ་ནས་ཀོ་མེན་ཊི་ལ་ཡེས་ཐིག་པོ་བྱུང་ག་རེ་ག་རེ་ད་སོ་སོ་ག་རེ་འགྲོ་ཞིག་བྲིས་ཡ་ཡོད་ནའི་འོ་འདི་ཚང་མ་བྲིས་ལབ་ཡ་ར། ཨ་ནི་དེ་ཡིན་དུས་ཁྱོད་རང་གིས་ཡེས་ལབ་ནས་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད་ར། Yes, I am blessed ལབ་བྲིས་ན་བེ་སི་ཊི་རེད། ཡག་ཤོས་འོ་འདི་རེད། I am blessed ལབ་ཡ་དེ་ར། འོ་འདི་འབྲི་རོགས་བྱེད། ཨ་ནི་དེ་བྱས་ནས་ད་ཁྱོད་རང་ལ་ཟླ་བ་འདི་ནང་ལ་ར་ད་ལྟ་འདི་གནས་སྐབས་ཁྱོད་རང་ལ་འགྲོ་བསྡད་ཡོད་རེད། འདི་ཁྱོད་རང་ལ་དངོས་གནས་དྲག་པོ་བྱུང་བསམ་པ་ཡིན་ན་ཨ་ནི་ཁྱོད་རང་ལ་ད་ཟླ་བ་འདི་ནང་ལ་ར་ག་རེ་ག་རེ་བྱུང་ཡ་རེད་འདུག་ད་འོ་འདི་སྐོར་ལ་རེད། ད་ཁྱོད་རང་གི་སྤྱིར་བཏང་ནི་ར། སྤྱིར་བཏང་ནི་ཁྱོད་རང་གི་མི་ཚེ་ནང་ལ་འདི་འདུག་འདི་ཀར་དེ་གི་དང་པོ་འདི་སླེབས་སོང་ར། ཀར་དེ་གི་དང་པོ་འདི་སླེབས་སོང་། ད་ཀར་དེ་ལྟ་དགོས་གལ་ཆེན་པོ་ར། འདི་ད་ཁྱོད་རང་གི་མི་ཚེ་ནང་ལ་ཁྱོད་རང་ལ་ར་ཨོབ་ཤན་གཉིས་འདུག་སླེབས་བསྡད་ཀྱི་འདུག་ག་དུས་ནས་ཁྱོད་རང་ལ་ད་ར་ལས་ཀ་དེ་བྱེད་དགོས་དེ་ཡང་བྱེད་དགོས། ཡང་ད་ག་རེ་ལ་ཡིན་ནའི་ད་རི་ལེ་ཤན་ཤིབ་འདྲ་བོ་ཅིག་ད་ཁྱོད་རང་གི་གཉེན་གྲོགས་འགྲོ་ད་འདི་ལ་ཡིན་ནའི་ད་འདི་ཡང་ཡོད་འདི་ཡང་ཡོད་བསམ་དེ་ཡང་ཅིག་འོ་འདི་འདྲའི་ཨོབ་ཤན་གཉིས་གཉིས་གཉིས་འདུག་ཡོད་པ་འདྲ་བོ་ཅིག་སྟོན་གྱི་འདུག་ར་ཁྱོད་རང་ལ། ཡིན་ནའི་ཁྱོད་རང་གིས་ད་འགྲིག་གི་འདུག་ཁྱོད་རང་གི་ལས་ཀ best of the best དེ་བདམས་ཀྱི་འདུག་ཡག་ཤོས་དེ་བདམས་ཀྱི་འདུག་ཁྱོད་རང་ལ་ཡག་ཤོས་དེ་རག་གི་འདུག་ཨ་ནི་ཁྱོད་རང་འདི་ལ་སག་སེས་ཕུལ་དཔེ་ཆགས་ཀྱི་འདུག་ཟླ་བ་འདི་ནང་ལ་ཁྱོད་རང་གི་ལས་ཀ་དཔེ་ཡག་པོ་ཞིག་གྲུབ་ས་རེད། ཁྱོད་རང་གི་ལས་ཀ་ག་རེ་ཅིག་བྱེད་བསྡད་དགོས་བསམ་པ་ཡོད་བསམ་དེ་འཆར་གཞི་ཅིག་བཏིང་བསྡད་ཡོད་ར། འོ་འདི་ད་ལྟ་ད་གི་ད་ལྟ་གས་བྱེད་ཀྱི་མི་འདུག་ལབ་དོན་ས་ད་ལྟ། ཡིན་ནའི་ཁྱོད་རང་བརྗེད་ན་བརྗེད་ཆོག་ཆོག་འདུག་སྤ་སྤོར་འདུག་ཚང་མ་འགྲིག་ཤག་བརྗེད་ཆོག་ཆོག་འདུག་ཡིན་ཁྱོད་རང་ད་ལྟ་མ་བརྗེད་པ་བྱས་ལྷོད་ལྷོད་བསྡད་དེ་ཤག་འོ་འདི་ཁྱེད་རང་གི་སྲིད་འོ་འདི་ལས་ཀ་འདི་ཁྱོད་རང་འཆར་གཞི་ག་རེ་ཡོད་པ་ཡིན་ནའི་རེད་ད། སློབ་སྦྱོང་བྱེད་ཡ་ལ་ཡིན་ནའི་རེད། ཁྱོད་རང་གི་ལས་ཀ་འདྲ་བོ་ཅིག་བྱེད་ཡ་ཡིན་ནའི་རེད། བི་ཛི་ནེ་སི་འདྲ་བོ་འགོ་བཙུགས་ཡ་ཡིན་ནའི་རེད། རི་ལེ་ཤན་ཤིབ་ནང་འཛུལ་ཡ་ཡིན་ནའི་ག་རེ་ཡིན་ནའི་ཁྱོད་རང་ལ་ཨོབ་ཤན་ད་ཡོད་པ་རེད་འདུག་ར། ཨ་ནི་ཡིན་ནའི་ཁྱོད་རང་གི་ད་ཅིག་བདམས་བྱ་ཡ་རེད། ད་འོ་འདི་ཁྱོད་རང་གི་སེམས་པའི་མི་འདུག་ཁྱོད་རང་གི་ཡག་ཤོས་དེ་བདམས་ས་རེད། ཁྱོད་རང་གི་ད་ག་དེ་བདམས་དགོས་ཡིན་ན་ད་ཀོན་ཕིའུ་ཤན་ད་ར། དོགས་པ་གང་ལ་དེ་དེ་ཡོད་ན་ཁྱོད་རང་གི་ཡག་ཤོས་དེ་བདམས་ས་རེད་ར། ཡག་ཤོས་དེ་བདམས་ས་རེད། དེ་སེམས་ཁྲལ་མི་འདུག་ཁྱོད་རང་། ཨ་ནི་ཁྱོད་རང་གི་ཡག་ཤོས་དེ་བདམས་ཨ་ནི་ཁྱོད་རང་ལ་ཨ་ནི་སག་སེ་སི་ཕུལ་ལབ་ཀྱི་ར། ང་ཚོ་གི་ལམ་འགྲོ་དཔེ་ཡག་པོ་རྒྱུག་དཔེ་ཡག་པོ་ཆགས་ས་རེད། ཁྱོད་རང་སག་སེ་སི་ཕུལ་ཆགས་ས་རེད་ཟེར་ར། ཨ་ནི་སག་སེ་སི་ཕུལ་ཡང་ཆགས་ས་རེད། ཨ་ནི་ཁྱོད་རང་གི་ཡིན་ནའི་སྤྱིར་བཏང་ནས་ཁྱོད་རང་གི་ལྟ་སྟངས་ཅིག་ཡོད་ར། སི་ཅུ་ཨེ་ཤན་ལ་ར། ཁོར་ཡུག་དང་ཨེ་འདྲ་ལ་ལྟ་སྟངས་ཅིག་ཡོད་ར། ཏིས་ཅིག་འགྱུར་བ་གཏང་དགོས་འདུག་ར། ཁྱོད་རང་གི་ནམ་རྒྱུན་དཔེ་ག་རེ་ལ་ཡིན་ནའི་དཔེ་སྡུག་ག་འགྲོ་ཅིག་མཐོང་བསྡད་ཀྱི་ཡོད་ཡིན་ན་ར། ད་ཏིས་ནེ་གེ་ཊི་བི་ཊི་སྒང་ལ་ཁྱོད་རང་གི་མའིན་ཌི་ཤུགས་ཆེན་པོ་འགྲོ་གི་ཡོད་ཡིན་ན་ར། ད་དེ་ཡ་འགྲིག་མི་འདུག་དེ་ཡ་འགྲིག་མི་འདུག་དེ་ཡ་ར་ཀམ་པི་ལེན་མང་པོ་འགྲོ་ཅིག་ཨེ་འདྲ་སླེབས་བསྡད་ཀྱི་ཡོད་ཡིན་ན། ཨ་ནི་ཁྱོད་རང་གི་ཏིས་ཅིག་ལྟ་སྟངས་འགྱུར་བ་བཏང་སྟོན་གྱི་འདུག་ར། ག་རེ་ན་ལྟ་སྟངས་འགྱུར་བ་བཏང་ཡག་ག་རེ་འདུག་ལྟ་ཡ་ཅིག་སྤུན་ཀྱག་ཕ་མ་ནང་མི་གཉེན་གྲོགས་ནང་ལ་ཡིན་ནའི་སྡུག་ག་རྐྱང་རྐྱང་བྱས་ཀམ་པི་ལེན་བྱས་སྐྱོན་འགྲོ་ཚད་མ་བདེ་བ་བྱས་ཡག་ག་རེ་འདུག་ལབ་ཡ་ཅིག་ངའི་ཕ་མ་ལ་ཡིན་ན་ཡག་ག་ག་རེ་འདུག་ང་རང་ལ་ཡིན་ན་ཡག་ག་སོ་སོ་ལ་ཡོད་དེ་གལ་ཆེན་པོ་ཡག་ག་ག་རེ་འདུག་ལབ་ཡ་ཅིག་ངའི་གྲོགས་པོ་གྲོགས་མོ་ཡིན་ན་ཡག་ག་ག་རེ་འདུག་ག་སུ་ལ་ལྟ་ག་འགྲོ་ནས་དེ་ལས་ཀ་འགྲོ་བྱས་ནས་འདི་བྱས་ན་འདི་ལ་ཡག་ག་ག་རེ་འདྲ་བྱུང་གི་འདུག་ར། འོ་དེ་ལྟ་སྟངས་དེ་ཅིག་འགྱུར་བ་བཏང་ཡག་ཕྱོགས་ལ་ལྟ་དགོས་འདུག་ཟེར་ར། ཁྱེད་རང་གིས་གལ་སྲིད་ཡག་ག་ཕྱོགས་ལ་ལྟ་ཨ་ནི་ཁྱེད་རང་གིས་ལྟ་སྟངས་འགྱུར་བ་བཏང་ཨ་ནི་གང་ཅིའི་ཐོག་དེ་འདྲ་བྱས་པ་ཡིན་ན་ཨ་ནི་ལྟ་སྟངས་དེ་འགྱུར་བ་བཏང་བ་ཡིན་ན་ཁྱེད་རང་ལ་འབྲས་བུ་དེ་ག་རེ་མྱོང་གི་འདུག་ལབ་ན་ཁྱེད་རང་དཔེ་མི་མཐོན་པོ་འགྲོ་ཡོད་ར། ད་ལྟ་མཁས་པོ་འགྲོ་མི་ངན་པ་འགྲོ་མཐོན་པོ་འགྲོ་ཁྱོད་རང་ཆགས་ཀྱི་འདུག་ག་ཅི་ལབ་ན་ཁྱོད་རང་ལ་སཔ་པོར་ཊི་དང་སིས་ཊེམ་དང་ཨ་ནི་ཁོར་ཡུག་ནི་ཡག་པོ་ཡོད་པ་རེད་ཤག་ར། ད་བས་ཁྱོད་རང་གིས་འོ་དེ་ལས་ཀ་དེ་ཨོབ་ཤན་དེ་ལེན་ལས་ཀ་དེ་བྱས་ལྟ་སྟངས་དེ་འགྱུར་བ་བཏང་བྱས་པ་ཡིན་ན་ཁྱོད་རང་རྗེས་མ་མི་མཐོན་པོ་ད་འདི་ཟླ་བ་འདི་ནང་ལ་རང་འདི་ཆགས་ཡ་དེ་ཟླ་བ་འདི་ནང་ལ་རང་ཆགས་ཐུབ་རེད་ལབ་ཀྱི་མེད་ར། ཡིན་ནའི་མགྱོགས་པོ་དཔེ་ག་རེ་ཆགས་ཀྱི་འདུག་ལབ་ཁྱོད་རང་དཔེ་མི་མཐོན་པོ་ཆགས་ཀྱི་འདུག་ར། མི་མཐོན་པོ་མི་གཞན་པ་ཡིན་ནའི་མིག་དཔེ་ལྟ་ས་ཁྱོད་རང་ཨ་ནི་ཨོན་ལའིན་འགྲོ་ཡིན་ནའི་ཁྱོད་རང་གི་ད་ཅིག་བི་ཌི་ཡོ་འགྲོ་བཟོ་ཡོད་ཅིག་ག་རེ་ནས་བྱེད་ཀྱི་ཡོད་ཡིན་ནའི་རེད། ད་ག་རེ་འགྲོ་བྱེད་ཀྱི་ཡོད་ཡིན་ནའི་མི་ཚང་མ་གིས་ཁྱོད་རང་ལ་མིག་དཔེ་ལྟ་ས་ར། ཨ་ཁོ་ད་དཔེ་ཡག་པོ་འདུག་མོ་ད་དཔེ་ཡག་པོ་འདུག་དེ་འདྲ་བྱེད་དགོས་རེད་ལབ་ཡ་ཅིག་མིག་དཔེ་ལྟ་ས་འགྲོ་ངོ་དེ་འདྲ་ཁྱོད་རང་དེ་འདྲ་ཡག་པོ་ཆགས་ཐུབ་ཀྱི་འདུག་ར། དེ་ཟླ་བ་འདི་ནང་ལ་ཆགས་སྲིད་ཀྱི་རེད། ད་ཟླ་བ་འདི་ནང་མ་ཆགས་ནའི་དཔེ་མགྱོགས་པོ་ར། མགྱོགས་པོ་ཁྱོད་རང་འོ་འདི་ཆགས་ས་རེད་ར། འོ་འདི་འདྲ་སྟོན་གྱི་འདུག་ཁྱོད་རང་ལ་ཁ་རོག་འདི་འདྲ་སླེབས་སོང་། ཁྱོད་རང་གིས་ད་ལྟ་བར་དུ་མུ་མཐུད་ནས་ལྟ་བ་འདི་ལ་ཐུགས་རྗེ་ཆེ། ཨ་ནི་སབ་སི་ཀ་རའིབ་གནང་རོགས་བྱེད། འོ་ལགས་སེ། ཨ་ནི་མཉམ་དུ་བྱེད་ཡོང་།